ལེའུ་བཞི་བ། ཡ། སྲིང་མོ། ཅི་འདྲ་དེ། ཡ། འདི་འདི། ད་འདི། ཆུ་འཐེན་གྲོང་འདི་ད་སྐུ་དྲག་མི་དྲག་འདུག་ས་ཟིག་ལས་འདུག་གི། མེ་ཏོག་ར་ཁྱེར་ཡོང་སོང་གི། ཅི་མེ་ཏོག་འདི་ཚོ་མཐོང་ཆུང་བྱས་མིན། མེ་ཏོག་འདི་ཚོ་དགྲ་མཐུན་ནས་ཁྱེར་ཡོང་། ཆེས་ཐག་ཉེ་བ་ཡང་ཡོད་མེད་ནས་ཁྱེར་ཡོང་། ཡིན་ཡང་མེ་ཏོག་འདི་དག་བཤམ་རྒྱུ་མིན་ནས་དགོས་མཁོ་ཆི་ཟིག་དགོས་གི། ལེ་ལེ། དེ་ལྟར་དོན་དུ་མ་རེད། དེ་མི་ཚད་ནི་ཆི་ཟིག་ལས་ད་ཁྱོད་ཧ་ཧ་ཧ་ཟེར་དགོད་ལས་ཚར་གྱི་མེད་ནི་རེད། ཅི་ཉན། ཨོ། མེ་ཏོག་འདི་བལྟས་ན་ཆོག་ནི་མི་ཚད་ད་རུང་ད་རུང་། ཁྲུས་བྱས་ན་ཆོག་ཁྲུས་བྱས་ན། ཨོ་ལེ། ཁྱོད་བུ་མོ་ཟིག་མ་རེད་དེ་ར་མི་ཤེས་ནི་རེད། ཅི་འདོད་ལ་རྒྱབ་ད་བུ་མོ་ལ་སྐད་ཆ་ཞིམ་འགྲོ་ན། སྐྱེས་པ་ཚང་མ་ཁྲུས་འཛུགས་ནི་མི་ཚད་ཚང་མ་ཁྱོད་དགའ་ནི་རེད། ཆུ་ནང་མེ་ཏོག་པོ་འདབ་མ་གཏོར་རེ་ཁྲུས་བྱས་ན། དྲི་ཞིམ་ཡོངས་རྫོགས་ཁྱབ་འགྲོ། ངོ་མ་ཡ་མཚན། ངས་ཡིད་ཆེས་འདི་དག་ངོ་མ་ལས་རྒྱུ་མང་གི། ཁོང་ངོ་དྲི་ཞིམ་བྲོ་རྒྱུ་ཆེ་ལ་མེ་ཏོག་འདབ་མའི་ཁྲུས་གི། ཡ་མཚན་རེད། ཁྱེད་ཚོད་ལྟ་ཡིན་ན་འདུག་བུ་མོ་ཚང་མ་ལྷན་སྐྱེས་ཡི་གར་དགའ་ནི། ཚོད་ལྟ་ཟིག་དྲིས། བཟང་གི། དེ་ན་ཁྱོད་ནང་ང་སོང་བ་རང་གི་དགའ་ནི་མེ་ཏོག་ང་ད་ཡིན། ཁྱོད་ནང་ང་མི་འགྱོ་ནི། ཁྱེད་ངའི་ལག་གི་དངོས་པོ་འདི་ཚང་མ་ང་འགྱོ་མགྱོགས་ཤོས་ནང་ང་འདུག་ཁྱོད་ད་ང་འགྱོ་སྐུ་ངོ་དུ་བ་ཟིག་ནི། སྐུ་ངོ་གྲོ་དངོས་པོ་ཉོ་གི་ནས་ན། ཨ་ཅེ་ཞོ་ཁྲི་ན་ལག་སྐྱེས་ཟིག་ཉོ་བསམ་ནི་ཡིན་ཨ། ཁྱེད་ཉག་གི་ཉོ་གོ་བྱ་གི་མ་རེད། དུ་མོ་གི་དཔེ་ཚུལ་ནི་མ་རེད། ཨ་ཅེ་ཞོ་ཁྲི་འདི་མེ་ཏོག་གི་འདབ་མའི་ཁྲུས་བཏང་ན། ཨོ། ལུས་ཡོངས་རྫོགས་ཨ་དྲི་ཞིམ་གི་ཁྱབ་འདུག་མ་ཤེས་ན་དྲི་ཞིམ་དུ། ཁྱོད་འདི་ཅི་ཟིག་ན་བྱ་གི། ཁྱོད་ནང་སོང་། དོན་དག་འདི་ཚོ་ནང་ང་ཅི་ཙག་གི། ལག་སོ་ཅི་ཡིན་མ་ངས་བཀའ་སྩལ། ཁྱེད་སེམས་ཐུབ་ཅིག་བུ་མོ་ཚོ་ཁྱེད་ངོ་མ་ལྟ་ཞིག་མེ་ཏོག་འདི་མིག་ལ་མཛེས་པས་མི་ཚད། ཁ་དོག་དང་དྲི་ངད་ཀྱང་བུ་མོ་ཚོ་ཡི་འབྱོར་བདག་གི་ཟུར་རྒྱན་དུ་ཟླ་མེད་དུ། མེ་ཏོག་འདི་ཁྱོད་ལྭ་བའི་ཟུར་རྒྱན་བྱེད་ཐུབ་པས་མི་ཚད། ད་རུང་དྲི་ཞིམ་ཁུག་མ་བྱེད། མཛེས་པའི་སྟེང་ལ་མཛེས་པ་བཞག་པ་ལྟར། བུ་མོ་ཚོ་སྔར་ལས་མཛེས་སྡུག་ལྡན་པ། སྦྱིན་བདག་ཁྱེད་འདི་མོ་ཁ་ཡག་ཟིག་བཤད་ཁྱེད། ངས་བསམ་ན་ཁྱོད་ཚོང་རྒྱུ་ནོ་ཁོ་ཐག་ཡིན། བུ་མོ་ཚོ། ངས་བཤད་ཤོད་ཐམས་ཅད་དྲང་གཏམ་ཡིན་གྱི། ཁྱོད་འདི་ལྟོས། ངའི་ཚོང་ཁང་ནང་གི་མེ་ཏོག་འདི་ཚང་མ་ས་ཐག་རིང་ནས་ཁྱེར་ཡོང་བའི་མེ་ཏོག་ཐུན་མོང་མ་ཡིན་པ་དང་། གཞན་ལ་བསྡུར་ཐབས་མེད། འདིའི་མེ་ཏོག་རྐང་རེ་རེ་ལའང་རང་རང་གི་ཁྱད་ཆོས་ཡོད་ཡ། ངོ་མ་བཤད་རྒྱུ་མེད་གི། རེད། ད་རུང་འདི་ས་མེད་ཡ། འདི་ས་ད། འདི་ས་ད། སྦྱིན་བདག་འདེམས་འདེམས་གི་མཐའ་མ་ང་ད་རུང་མེ་ཏོག་འདིར་དགའ་གི། བུ་མོ་ཚོ། དྲང་མོ་བཤད་ན་ཁྱེད་ངོ་མ་འདེམས་ཤེས་གི། ཁྱེད་ཆི་ཟིག་འདུག་ར་ངས་འདི་ཁྱེར་བ་ནི། ཡ་ཡ། ངས་ད་ཁྱེར། ཨོ། ཤིང་རྩི་ཐོག་ཁང་གི་སྦྱིན་བདག་ཡིན་རང་ལ་མ། ཡ་ཡ། ཡར་ཁྱེར། ཡར་ཁྱེར། ཡར། ཨ་ལ། ཆི་ཡ་མཚན་འདི་ཡང་ཡ་ནི་མི་ཐུབ། ཁྱོད་ངོ་མ་ཁྱོད་ངོ་མ་རུ་ཁྱོད་སོང་དང་ནི། ཁྱོད་ནི་ད་ངས་བརྗེད་ནི་མ་རེད། སྦྱིན་བདག་ཅིག་ མེ་ཏོག་འདི་ངོ་མ་ཅིག་སྦྱིན་བདག་ཅིག་མེ་ཏོག་འདི་ངས་སྔ་ན་འདེབས་ནས་ཁྱེད་ང་བཙོང་དགོས་ནི་རེད་གོ། ཨེ་རེད། ནང་ང་ཡོང་མཁན་ཚང་མ་དངུལ་ཡོད་པའི་མགྲོན་པོ་ཡིན། དངོས་པོ་དགའ་ཚང་མ་ཁྱོད་སྟེར་དགོས་ནི་ཨེ་རེད། སྦྱིན་བདག་སྦྱིན་བདག་ཅིག་མེ་ཏོག་འདི་ངི་སྲང་དུ་ཡིན། ངས་ཉོ་རྒྱུ་ཡིན། སྦྱིན་བདག་ཅིག་མེ་ཏོག་འདི་ངི་སྲང་དུ་ཡིན་རུང་ངས་ཉོ་རྒྱུ་ཐག་བཅད་བཏང་ནས་ཚུར་ཁྱེར་ཤོག་ང་ཆོས་ཁྲི་ཆིན་ཕིང་གྲོང་རྡལ་ནས་ཁ་ཆེན་ངོ་ཆེན་ཞིག་ཡིན། ངས་ཐག་བཅད་པའི་དོན་དག་སུས་ར་གོ་མི་ཐུབ། ཁྱོད་འདི་ངོ་མ་གནས་ལུགས་མི་བརྩི་ནོ་ཆི་རེད། མེ་ཏོག་འདི་ངས་སྔ་ན་འདེབས་ནི་ཡིན། ངས་ཉོ་རྒྱུ་ཡིན། དེ་ཡིན་ན་ཆི་ཟིག་རེད། ད་ལྟ་མེ་ཏོག་འདི་ངའི་ལག་ན་ཡོད། ངའི་མེ་ཏོག་ངོ་མ་ངས་ཁྱོད་ལྟད་མོ་འདི་སྟོན། ཡ། ང་པ་ནི་ཀ་ངའི་མེ་ཏོག་ངའི་མེ་ཏོག་ཅི་གི་དེ་མ་ཤེས། ཅི་གི་དེ་མ་ཤེས། ཨ་ཡོ། ངའི་མེ་ཏོག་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 རྩེད་མོ་རྣམ་པ། ཅི་གི་རིན་རྩིས་སྟེར་གྱི་ཡིན། རིན་རྩིས་སྟེར་གྱི་ཡིན། ངའི་མེ་ཏོག་མེ་ཏོག་ད་རེད། སྦྱིན་བདག་ཅིག་མི་རྒྱུ་ཁ་ལངས་ཡེ། མོ་ཚ་གི་ཞིག་མི་ནི་ལུག་མ་ཚ་ག་མོ་ཚ་གི་ཞིག་ན་རེད། ལོ་ངོ་ན་གུ་ནོ་མོ་རེད། ཁྱེད་ཚོ། མེ་ཏོག་ལག་ནོ་ཁྱོད་རེད། ཁྱེད་ཚོ་ན་རེད། ཁྱེད་ཚོ། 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 རྩེད་མོ་རྣམ་པ་ནི། ཁྱེད་ཚོ་ན་རེད། ཁོ་ངོ་མ་སེམས་ཚ་གི། མི་ཚོ། ཡ། སྦྱིན་བདག་དངུལ་འདི་འདང་རྒྱུ། ཆོག་གི་ཆོག་གི། ཐུགས་རྗེ་ཆེ། ཁྱེད་ཀ་མེ་ཏོག་ཁྱེར་བྱུང་ནས། བུ་མོ་གཉིས་ཀས་མེ་ཏོག་ཅིག་གི་ཆེད་ལ་རྩོད་པ་ཡེད་དགོས་དོན་མེད་ལ། ད་ངས་མེ་ཏོག་འདི་བུ་མོ་གཉིས་ཀ་ལེགས་སྐྱེས་འབུལ་ནི་ཁྱེར། ཁྱེད་བྱིན་པའི་མེ་ཏོག་སྟེར་དགོས་རྒྱུ། ཨ་ལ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 ། རང་གིས་མ་ཐོབ་ན་གཞན་ན་ཐོབ་གི་མི་འཇུག་ནོ་སྟེང་ངན་འདིར་ག་ལེགས་སྐྱེས་འབུལ་ནི་ཉེ་ཟིག་ཨེ་ཡོད་ལ། བུ་མོ་འདྲེ་མོ་ཁྱོད། འདྲེ་རྒན་མ། ཡ། འདྲེ་རྒན་མ་ཁྱོད། བུ་མོ་ལགས། ཁྱོད་ཅིག་ཅི་ར། གལ་ཏེ་ང་ཆི་སོང་ས་ཡོད་ན། ང་མིང་ཙུར་གིས་བུ་མོ་ཁྱེད་ལ་སེམས་གཏིང་ནས་དགོངས་དག་ཞུ། ཀྲུའུ་ཚང་གི་སྲས་མོ། དེ་རིང་གི་དོན་དག་ཨ་མྱེས་གཞུག་ནས་ད་བཤད། བུ་མོ་ཁྱོད་ཀྲུའུ་ཚང་གི་སྲས་མོ་ཡིན་ནི། གི་སྲས་མོ། ཅང་ཙེམ་འདི་སྲས་མོ་ཁྱོད་ཡིན་རྒྱུ་རེད་ལ། ཐུགས་རྗེ་ཆེ། སྲས་མོ་ཀྲུའུ། ཁྱེད་ཀྱིས་ཁྱོད་བསྐྱལ་ནས་སོང་ན་ཅི་འདྲ། ཁྱོད་སྲས་མོ། ཁོ་མིན་སོང་གི་སྲིད་རྩེ་ཆེ་བ་རེད་ལ། རྒད་པོ་ཀྲུའུ་གིས་ད་ང་ཉིན་འདི་ཆུང་མ་ཞིག་ཟེར་གོ་ནི་རེད་ལ། ཁོ་འདི་ཆི་ཟིག་ག་འོང་ནི། སྔ་ན་མི་ཐུག་གཞུག་ནས་མི་ཐུག་ཏག་ཏག་ངེད་གཉིས་ཀ་སྟོན་གི་རེད་ད། ང་ཉ་ངོ་ཐུག་གོ་ནི་འདི་ཆི་ཟིག་རེད། ཨ་ཡོ། བུ་མོ་ཀྲུའུ། དྲང་མོ་བཤད་ན། ཁྱོད་དོན་དག་ཆུང་ཆུང་ཞིག་གི་ཆེད་ལ་ཁོང་ཁྲོ་ལངས་ན་མ་རེད། ཡག་མོ་དགུ་འཛོམས་པའི་ངོ་དེ་ལ་ཁོང་ཁྲོ་ལངས་པའི་རྣམ་འགྱུར་མི་མཛའ་གི། སྲས་མོ། ང་ཕྱིར་ར་ཐོན་དང་། ཕྱིར་ར་ཐོན་དང་། འདི། ཨོ། སྐུ་སྲས་མིན་རེད། ཆི་ཟེར། སྐུ་སྲས་མིན་རེད་ཡ། ཨོ། ངའི་ཁང་གི་སྐུ་སྲས་ཆེ་བ་རེད་ལ་ཅི་མེད་བྱས་སོང་། ང་ཀྲུའུ་ཚང་གི་སྲས་གཉེར་མ་བུ་ཟེར། ཁྱེད་ལོ་མ་ཟིག་རེད་ཆོག་སྲས་གཉེར་མ་བུ་ཡོང་ན་ད་ངས་ཨ་ཀྲུའུ་མི་བསྐྱལ་ནི་ཡ། ནམ་ཞིག་ལ་ང་སྐུ་ངོ་ཀྲུའུ་ལ་དངོས་སུ་འཚམས་འདྲི་བྱེད་དུ་ཡོང་། དེ་རེད། ཡ། ད་བདེ་མོ། ཡ་དེ་རེད། ཁོ། ད་ཆོག་གི། ཁོ་ཐག་རིང་ང་ད་ཁྱེད་ད་རུང་བལྟས་འདུག་རྒྱུ། ངེད་ཀྲུའུ་ཚང་གི་སྲས་མོ་བྱས་ན་འཆུག་མེད་ལ། ཡི་གེ་སྐུ་ཚེ་ན་གསར་འགོད་དུ་ཡོད། ཁྱེད་ངོ་མ་གྱོང་ཁུར་མེད་གི་ཡ། ཁྱེད་ཡང་ཆི་ཟིག་བཤད་དགོས། ཡ་ད་ཆོག་གི་ཆོག་གི། ཡ་འགྱོ། ཨོ་ཨོ། ཅང་མིན་ན་ངས་བཤད། ངས་ཁྱོད་ལེགས་སྐྱེས་ཟིག་འདི་ལོ་མ་ངས་ཁྱོད་སྐྱེས་པ་དགའ་སྐྱིད་ཐོན་ནས་སྨོན་འདུན་ཞུ། མ་བཟུང་ཟིག་ཡང་ཉེས་བསད་བཏང་ཟིག་མ་བཟུང་ཟིག་ཨོ་ལ་འདི། ངོ་མ་འཇིགས་སུ་རུང་རོ་སྟོང་ཟིག་ཕལ་ཆེར་ཤི་ཡི་ཡུན་རིང་ཟིག་འགོར་སོང་ས་ཟིག་ཡ། འདི་ཁོ་ཐག་ཨ་ཁུ་ཉིག་ཟ་རེད། ངས་ཁོ་ལག་བསྟར་ངེས་བཏང་གི། ད་ནི་ང་སེམས་ངས་ད་རུང་ཁོ་རིག་ཨ་ཡ། རིགས་ཀྱི་ཁྲག་འཐུང་། ཡང་རིགས་ཀྱི་ཁྲག་འཐུང་མ་རེད། ངས་ད་སྔ་མོ་ནས་ཡོད་ཚར། ད་རྗེས་མ་འདི། ངས་བལྟས་ན་མྱི་དེ་བསམ་གཟས་ནས་ཁྱོད་ཁོའི་རྗེས་འདེད་ཤོག་ཟེར། མི་ཡང་གི་སྐབས་མེད་སར་སྐེ་སྲང་ནས་འདེད་ཀྱི་ཁ་ཟིག་ཡིན། རེད་ཡ། ཁི་སི་མིང་གི་རོགས་ཞུ་བར་ངས་སྙིང་ཐག་པ་ནས་བཀའ་དྲིན་ཞུ་ནི་ཡིན། མྱི་འདི་དག་གྲོང་རྡལ་ནས་མི་གསོད་གྱོད་གཞི་ཡ་མཚན་དག་ཏུ་སོང་གི། འདི་ནས་བདེ་འཇགས་མ་རེད། སྦྱིན་བདག་མ་གཅིག་པོ་ཡོང་ན་མི་འགྲིག་གི། རེད་ཡ། ང་ལམ་འདི་ནས་སོང་ན་མི་འགྲིག་གི། ངས་བལྟས་ན་སྦྱིན་བདག་མ་མྱི་གསོད་གྱོད་གཞི་འདི་དག་ཧ་ཅང་སྐྱོ་བ་ཡོད་གོ། འོ་ན་ཁྱེད་ལག་དམར་སེང་འདུག་གི། ད་ཚོ་མི་གཉིས་དེ་འབྲེལ་བ་ཡོད་ཀྱི་རེད། ཨ་ལ་ཁི་སི་མིན། ཁྱེད་བཤད་སྲོལ་དེ་ར། ངས་ས་འདི་ནས་མགྲོན་ཁང་ཞིག་སྟེ་ཚོང་གཉེར་བ་ཟེར་ནས་ཁྱེད་ང་གཉིས་ཆི་མོ་ཟིག་འདོད་ནི། ཡིན་ཡང་ངའི་སེམས་ནས་མྱི་ཤི་བའི་གྱོད་གཞི་འདི་ཚང་མ་གྲོང་རྡལ་གི་བའི་སྲུང་ཏག་ཏག་རེད། དེའི་རྐྱེན་གྱིས་ངས་མྱི་ཚང་མ་དང་མཉམ་དུ་དོན་དག་འདིའི་སྐོར་རྒྱུས་ལོན་བྱེད་ན་འདོད་ནི་ཡིན། ང་ལ་ཡང་ལག་དམར་འཛིན་པའི་ནུས་པ་མེད། ལག་དམར་འཛིན་པའི་དོན་དག་དེ་དཔོན་གཞུང་གི་དོན་དག་རེད། ཁྱེད་བཤད་ན་དེ་རེད། ངས་བསམ་ན་མི་གསོད་གྱོད་གཞི་དེ་དག་དེ་འདྲ་སླ་མོ་ཞིག་མ་རེད། འདིའི་ནང་ན་རྒྱུ་རྐྱེན་ཞིག་ཡོད་ཁོ་ཐག་རེད་ཡ། ཁྱེད་དེ་ལྟར་བཤད་ན་ངོ་མ་སྐྲག་ནི་ཟིག་རེད་ན། ངས་ཁྱོད་སོང་བ་བཀྲ་མི་ཤིས་བུད་མེད་དག་རྩ་མེད་དུ་ཐོངས་ཟེར། ཁྱོད་ཁ་ཕྱིར་འཁོར་ནས་མི་ཡོང་ག་ར་འདི་ཆི་ལས་ཕམ་ཁ་ཉེས་པ་ཡོང་། ཁྱོད་ཕམ་ཁ་འདི་ཉི་ཧོང་ཕམ་པ་དང་གཅིག་འདྲ་ཡིན། རྒྱ་ཡི་ནང་ནས་འདེམས་མི་བརྒྱད་ཀྱི་ནང་ནས་གསལ་ཡིན་ད། དོན་དག་འདི་ཁྱོད་ཐབས་ཀྱི་ཅིག་ནི་རེད། ཚུར་ལ་ནུས་པ་མེད་སོང་བ་ཡིན། འདི་གཞན་ལ་འབྲེལ་བ་མེད། ད་ཁྱེད་མི་ཡང་རིག་གི་ཞིག་བཏང་ནི་རེད། ངས་བསམ་ན་ཉི་ཧོང་གིས་བོད་རང་སྐྱིད་ནི་མ་རེད། རེད་དེ་ཚང་མ་ངར་གྱིས་བཏང་ན། ཧུམ། མི་ཡང་། ང་ཅི་ཟེར་ཐབས་ད། ཧོ། ཧ། ཁྱོད་སྒོ་འབྱེད་ཀྱི་ན། ཡིན་ཡ། ང་ཀྲུའུ་ཚང་ལ་འཚམས་འདྲི་བྱེད་ཀྱི། ཕོ། ཀྲུའུ་ཚང་གི་སྲས་མོ་དེ་ཁྱོད་ཐུག་བཏང་ནི་མིན། ཐེངས་གཅིག་ལ་ངོ་ཐུག་པ་ད་ཡིན། ཐེངས་གཅིག་ལ་ངོ་ཐུག་ན་དེར་མོ། གང་ལྟར་མོ་ཐུག་པ་ཚང་མ་བག་ཆགས་ཟབ་མོ་ཞིག་བཞག་ཡོད། དགེ་རྒན། ཁྱེད་དེ་ལྟར་མ་བྱེད། འདི་བུ་ཚོ་གི་ཚོར་སྣང་མི་འདྲ་ན་ཐང་མོ་ཨ་ན། དྲང་མོ་བཤད་ན། བུ་མོ་ཀྲུའུ་གི་སྤྱོད་ཚུལ་གཞན་དང་མི་མཐུན་གི། གཤིས་ཀ་དྲང་མོ་དྲང་རྐྱང་། ངོ་མ་སྤྱིར་བཏང་གི་སྲས་མོ་དང་མི་འདྲ་གི། རེད་ཡ། ངེད་གཉིས་གཞན་དང་མི་མཚུངས་གི། ཁྱིམ་གྱི་ཕྱུག་པོ་སྲས་མོ་ཞིག་ག་མི་རིག་ག། སྲང་ལམ་ན་མྱིག་ཡོད་པའི་བུ་མོ་ལྡོམ་པོ་ཞིག་ག་རིག། དགེ་རྒན། ཕོ། འདི་ཁྱོད་ཚེ་གང་གི་དོན་ཆེན་རེད། ངས་བལྟས་ན་ཁྱེད་ཨ་ཕ་སྐྱེས་ཟིག་གཉེན་དོན་འདི་རྫོགས་བཏང་ན་རེད། ཨ། ཁྱེད་བལྟས་ན་ངས་དེ་ལྟར་བྱེད་ཐུབ་རྒྱུ་རེད། རྒད་པོ། གྲོགས་ཆུང་གི་རྩེད་མོ་དེ་མོ་ཟིག་མ་རེད་མོ། ཁྱེད་ཕུ་བོ་འདི་ག་ལྟ་དགོས་དོན་ཡོད་ཀ། དེ་མོ་ཟིག་མ་རེད་མོ། འོ་ན་མོ་སྨྱོ་ཧམ་ཅན་ཟིག་རིག་ནོ་ཆི་མ་ཉན་ནི། ངས་བལྟས་ན་ངི་ཕོ་གཏན་ནས་མི་འདྲ་གི། ཕོ། འདི་ཁྱོད་ཚེ་གང་གི་དོན་ཆེན་རེད། ཁྱེད་ངེས་པར་དུ་འདང་གསལ་བོ་བརྒྱབ་སྟེ་གང་འདོད་བྱེད་མི་ཉན་ཡ། གཉེན་འདི་ཨ་ཕས་ཐག་གིས་བཅད་ནི། ད་ངས་དང་ལེན་མི་བྱེད་ཐབས་མེད། ཡ། ད་ཆོག་གི། གང་ལྟར་ཁྱོད་རང་གི་སེམས་ནས་བུ་མོ་དེ་ཁྱོད་ཚེ་གང་གི་སྐྱ་ཡ་ཉན་གི་འདོད་ན། ད་ང་ར་ཅང་ཟེར་གི་མེད། བཟའ་ཚང་ཟེར་བ་དེ་ལས་དབང་ལ་ཐུག་ཡོད་ནི་རེད། མི་རེ་རེའི་ལས་དབང་ཡང་འདྲ་ནི་མ་རེད། ཐུག་ཐུག་མེད་ན་ངས་བུ་མོ་ཀྲུའུ་ཆུང་མ་བླངས་བཏང་ན་དེ་དོན་དག་དགའ་ཞིག་ཡིན། ཨོ་ལེ་ཨོ་ལེ། ངས་བལྟས་ན་ཀྲུའུ་ཚང་གི་སྲས་མོ་དེ་འབྱུང་བ་གཞན་དང་མི་མཚུངས་ནས་ཁྱད་པར་ཅན་ཟིག་རེད། ཐུག་ཐུག་མེད་ན་ཕུ་བོ་ཚོར་དང་མོ་གཉིས་ལས་དབང་གི་བཟའ་ཚང་ཡིན་ན་ཐང་ཨ་ན། ལས་དབང་གི་བཟའ་ཚང་ཡིན་ན་ད་སུས་ཀྱང་གཏོར་ཐུབ་ནི་མ་རེད། ཁྱེད་ལྟ་རྒྱུ་ཞིག། རྒད་པོ། ཆི་ཟིག་རེད། རྒད་པོ། ཁྱེད་ཕུ་བོ་ཚོ་བ་ཀྲུའུ་ཚང་ང་སོང་ནས་གཉེན་གི་དོན་དག་གླེང་རྩིས་ཡོད་གི། ཁྱེད་འདི་ལྟར་བཤད་ན་ད་ཁོ་ཚང་མ་ཁྱི་ལུག་བཏང་ནི་རེད། ཕོ། དྲང་མོ་བཤད་ན། སྲས་མོ་དེ་རིག་རྒོད་ཟིག་རེད། ཨོ་ལེ། ཁྱེད་དེ་བཤད་ན་འགྲིག་གི་མོ། ཡིན་ཡང་། དེ་ཨུ་ཆན། རྒད་པོ། ད་ཆོག་གི་ཆོག་གི། ངས་བཤད་ནོ་མ་འགྲིག་ནི་ཞིག། གང་ལྟར་ང་མོ་འབྱུང་བ་མི་འཐད་གི། དེས་ན་ང་ཀྲུའུ་ཚང་ལ་འཚམས་འདྲི་འགྲོ་དུས་ཁྱོད་ངའི་འགྲོ་རོགས་ཡིན་ནི་མ་རེད། ཨོ་ཆེ་ཆེ་ཆེ་རང་གི། སྲས་མོ། ཁྱོད་ཡར་ར་ལོངས། རྒྱག་གི་མ་འདུག། ང་ད་རུང་ཅིག་གཉིད་དགོས་གི། སྲས་མོ། ཁྱོད་ཡར་ར་ལོངས། ཀོ་ཐ། སྐུ་སྲས་མིང་ཐོན་ད། ཁྱོད་ཐུགས་རྗེ་ཟེར་གི། ཁྱེད་ཚོ་དེ། སྐུ་སྲས་མིང་ཐོན་ད། ཁྱོད་ཐུགས་རྗེ་ཟེར་གི། ལོངས། ཁོ་གང་ན་ཡོད་གི། ཁོ་ཡིས་ཁྱེད་སྒོ་ཁ་ནས་སྒུག་གི་ཡིན་རང་འགོར་ཐལ། ང་ངོ་མ་ཁོ་ཐུག་དགོས་ནི་རེད། ཁྱེད་བལྟས་ན། ད་ངོ་མ་ངས་ཁོ་འདི་ནས་ངོ་ཚ་ཉེས་དང་། ད་ང་ཁོ་ཅི་གི་ཅིག་ཐུག་རྒྱུ་ཡོང་ནི་ནོ། དེས་ན་ད་ཁྱེད་ཡག་དགའ་འདུག་ནི་རེད། ཁོ་ངའི་འཚོ་ནས་བག་ཆགས་དགའ་ཟིག་བཞག་ན་འགྲིག་ནི་རེད། ཧུམ། ཁྱེད་བཤད་ནོ་སླ་མོ་རེད། ང་ཁྱེད་ཚང་གི་སྲས་མོ་ངོ་མ་མ་རེད་མོ། དེ་མོ་སླ་མོ་ཟིག་ནི་རེད། སྲས་མོ། ཁྱོད་རིག་རྒོད་ཅིག་ཡིན་ནི་ཅན་གི་ཁྱེད་མགོ་གཡོག་ཐུབ་ནི་རེད། རེད་ཡ་སྲས་མོ། ཁྱོད་སེམས་མ་འཚུབ། ངས་ཁྱེད་སྔོན་ན་ཁྱོད་མེ་ཏོག་གི་ནང་ང་ཁྲིད་ཟིག་བྱིན། ཁྱོད་ལུས་ཡོངས་ལ་དྲི་ཞིམ་བྲོ་ན་རང་ཉིད་ལ་ཡིད་ཆེས་བརྟན་པོ་ལྡན་ནི་རེད། ཨོ་དེ་རེད་ཡ། ད་ཐེངས་ཁྱེད་གོ་སྐབས་འདི་གཏན་ནས་འཆོར་གི་འདུག། ཁྱེད་ཅིག་མིན་ན་གནམ་གི་མེ་ནང་ནས་ཡིན་ན། ཆོག་གི། གཞན་གི་ཟ་མ་ཟོས་ན་གཞན་ན་དོན་དག་སྒྲུབ་དགོས་ནི། ཤི་སོང་ན་ཤི་སོང་འགྱོ་རྒྱུ་ཡིན། སྲས་མོ་སྲས་མོ་སྲས་མོ། ཁྱོད་ད་ལྟ་ཀྲུའུ་ཚང་གི་སྲས་མོ་ཡིན་པས་ཁྱེད་ཐོ་རྒྱག་མ་རྒྱག་ཡེད་གི་འདུག་ནི། ཤེས་གི་ཤེས་གི་ཤེས་གི། ཞི་ཙི་ལས་དགོས་ནི་རེད་ད། ཨོ་དེ་རེད་དེ་རེད། ཞི་ཙི་གི་ལ་དགོས་ནི། ཞི་ཙི་གི་ཁྲིད། ཞི་ཙི་གི་ཡག་ཏོ་ལས། འདི་ལྟར་ཞི་ཙི་ཡིན་ན། རི་བོ་ཞིག་ཡི་ལྕམ་མོ་ཅན་ངོ་མ་སྤྱིར་བཏང་བ་ཞིག་མ་རེད། ཨོ། སྤྱིར་བཏང་བ་ཟིག་མ་རེད་ཟེར་བཤད་ན་ངོ་མ་སྤྱིར་བཏང་བ་ཟིག་མ་རེད། ཨ་ཁུ་ཀྲུའུ་ལགས། དེས་རྒྱ་གི་བྲོ་བ་ཞིབ་འཇུག་སྦྱོང་བརྩོན་བྱས་ཡོད། རྗེས་ཕྱོགས་ང་ཚོ་ཁྱིམ་ཚང་གཅིག་གི་མྱོང་ཐལ། རྒྱ་གི་བྲོ་བ་མྱོང་བའི་གོ་སྐབས་བཟང་རྒྱུ་རེད། དེ་ལྟ་ལས། ཁྱིམ་ཚང་གཅིག་གི་མྱི་ཡིན་ན་ངས་སྐད་ཆ་དྲང་མོ་བཤད་ན་འཕྱ་སྨོད་མ་བྱེད། ང་ཚོས་སྐད་ཆ་བདེན་པ་བདེན་དྲང་ཟིག་བཤད། ཨ་ཁུ་ཁྱེད་ཚང་ལ་སྐད་ཆ་ཅི་ཡོད་ན་ཤོད་དང་། ཙུའུ་ཨར་གིས་ཉན་ཐག་ཆོད་ཡིན། ཅིན་པིན་ཚང་དབང་གྲགས་ཆེ་བའི་དཔོན་རྒྱུད་ཁྱིམ་ཚང་ཟིག་ཡིན། ང་ཀྲུའུ་ཚང་ཡང་ཁྱིམ་ཚང་ཕྱུག་པོ་ཟིག་ཡིན། གཉེན་འདི་ཁྱིམ་ཚང་གཉིས་ཀ་མཚོན་ན་དོན་དག་དགའ་ཟིག་རེད། ཁྱོད་སྐུ་ངོ་ཅིན་ཕིང་གི་བུ་ངོ་མ་མིན་ན་ར། འོ་དེ་སྐྱོན་གི་ཅང་མེད་གི། རྗེས་ཕྱོགས་ཁྱེད་ཚོད་འཛིན་གྱིས་སྐུ་ངོ་འབྲེལ་བ་དགོས་ན། ངས་ངི་ཀྲུའུ་ཚང་གི་རྒྱུ་སྟོབས་ཀྱིས་ཁྱོད་རྒྱབ་སྐྱོར་བྱས་ན་ཁྱོད་ཁ་ཡར་ར་ཐོན། འདིའི་མྱིང་ང་ད་ཉ་མོས་ཆུ་བོ་མ་འདག་ཞེས་ཆུ་བོས་ཉ་མོ་ར་འདག་ཞེས་ཟེར་ན་ཕན་ཚུན་ན་རོགས་རམ་བྱེད་དགོས། སུ་བར་གི་ཧ་གོ་གི། ད་གོ་སོང་ན་འགྲིག་གི། ཨ་ཕ། ཚ་བོ། ངའི་ཞི་མོ་འདི་རྒྱུན་དུ་ནང་འཛུལ་ཡི་སྒོ་འབུད་རྒྱུ་མི་དགའ། ངོ་མ་ངོ་གནོང་ནི་ཐུགས་རྒྱལ་མ་གནང་། ཨ་ཁུ་ཁྲུའུ་ཡིས་ད་ཚེ་ཆེན་ཡིན། ཡ་ཚ་བོ། དེ་རིང་ཁྱེད་ངའི་ཞི་མོ་ཁྱེད་ལ་སྒོ་སྐུང་འཁོར་གི་སོང་། ངོ་ན་ཁྱེད་གཉིས་ཕན་ཚུན་རྒྱུས་ལོན་ཟིག་བྱོས། ངས་ཨ་ཁུ་ཁྲུའུ་གི་བཀོད་སྒྲིག་དང་ལེན་བྱེད། ཡིན་ཡང་བུ་མོ་ཀྲུའུ་ཡིས་ང་ཁ་མོ་ལྟར་སྟེར། ཆོག་ག་ཁི་སི་ནི། ཆིན་ཕན་གྲོང་རྡལ་རི་ཆུ་གཉིས་འཛོམས་ཀྱི་ས་ཆ་སྐྱིད་པོ་ཞིག་རེད། དེ་ཟེར་ན་ར་མི་ཆོག་རྒྱུ་མེད། ཡིན་ཡང་འབྲི་ཆུའི་ལྷོ་རྒྱུད་ཀྱི་མུ་མཐའ་མེད་པའི་རི་ལུང་དང་གཏན་ནས་བསྡུར་ཐབས་མེད། གྲོང་ཁྱེར་འདུ་འཛི་ཆེ་རུང་དྲང་མོ་བཤད་ན་ང་ལོ་ཏོག་དང་ཤིང་ཁྲི་དགའ་གི། རྒྱུ་མཚན། ས་དེའི་འཚོ་བ་ཧ་ཅང་བབ་ཆགས་ལྡན། དེ་ཟེར་ན་བུ་མོ་ཀྲུའུ་ས་ཆ་གང་མང་ལ་སོང་མྱོང་ཡོད་དེ། ད་ཁྱིམ་ན་འཛུལ་ནས་སྒོ་མ་བུད་ཟེར་ན་མི་འགྲིག་གི། དེའི་རྒྱུ་མཚན། ང་ཨ་ཕས་གང་ས་གང་ན་ཚོང་རྒྱག་གི་ཡིན། ང་ར་གང་ས་གང་ལྟད་མོ་ལྟ་གི་འགྱོ་མྱོང་ང་། རྒྱུན་དུ་ང་སྒོ་འབུད་རྒྱུ་མི་དགའ། དེ་རེད་དེ་རེད། འོན་ཀྱང་རྒྱལ་ཁམས་འགྲིམ་པའི་དཔའ་བོ་དེ་དག་ང་ཡིད་སྨོན་འཆོར་གི། ཁོ་ཚོ་དྲག་རྩལ་ཤིན་ཏུ་མཐོ་བས་གཞན་གྱི་ཉེས་ཅན་ཡང་མགོ་ནག་ངོ་མ་སྨོན་ནི་ཟེར་ཡ། ཁྱོད་གཞན་གྱི་ཉིན་མོ་ཆེ་ག་ཨོ། མ་རེད། རེད། ལྕགས་གཉེར་མ་གིས་བཤད་ན་ཅིན་ཕིང་དཔོན་ཚང་གི་མྱི་ཚང་མས་དྲག་རྩལ་ཤེས་ནི་དེ་རེད། དེ་ན་ཁྱོས་དྲག་རྩལ་ཤེས། ངས་ཅི་གི་ཤེས་ཀྱི། ཁྱིམ་ཆེན་གྱི་སྲས་མོ་གིས་གང་ལ་ཧར་ཡིག་ཚུར་ཡིག་ནི་ཉན་ནས། ངས་རལ་གྲི་ར་འཛིན་མི་ཤེས། འོ་ན་ཁྱེད་རལ་གྲི་འཛིན་ན་ཨེ་འདོད་གི། ཁྱོས་ངོ་མ་བཤད་ནི། ངོ་མ་ཟེར་ནི། ཁྱོད་ལ་རལ་གྲི་མེད་གི། ལ་ལ་ལ། ངོ་མ་ཉམས་ཆེ་མདོག་ཁོ་རེད། ཁྱེད་ང་མདའ་གཅིག་ཁྲིད་ན་ཨེ་ཆོག་ང་ཕྱིར་ར་སོང་གྲ་ཐག་རྒྱང་འདི་རེད་གི། ཁྱེད་སྔོན་ན་འདི་སྦྱང་རྒྱུ་ན་འདི་སྦྱང་རྒྱུ། ཁྱེད་ངོ་མ་གཅིག་བསྡུས་གི། དེ་ལྟ་ཞིག་ལས་ཅི་ཨེ་ཡིག་ར། ཡ། ངས་ཟེར་གོ། ཁྱོད་སྐྱོན་མེད་ལ། སྐྱོན་མེད། ཐུགས་རྗེ་ཆེ། ཐུགས་རྒྱལ་མ་བྱ། ཅུང་མིན་ན་ངས་ཁྱོད་ཐང་ང་རྒྱག་ང་ཁ་ཡིན་ཁོ་ཡིན་ནས་མི་ཚད་ལ། རལ་གྲི་ར་འཛིན་མི་ཤེས། ཨ་ནི་གི་རྒྱང་རྒྱུ་མིན་ནི། དེ་རིང་མིན། རྗེས་ཕྱོགས་ད་ངས་ཁྱོད་གཏོང་། ཅིག་ང་ཟེར་ར། རྗེས་ཕྱོགས་ད་ངས་ཁྱོད་གཏོང་། ཞིམ་པོ་ཟིག་བྲོ་ནོ། ཨ་ལ་ལ་ལ། ཅི་ཚ་ཞི་མ་འདུག་ཐལ་ནག་ཟིག་བྲོ། སེམས་མ་གདུང་། བུ་མོ་ཚོས་ཐལ་ནག་བྲོ་བའི་འདི་རིགས་ཟ་ཉན་ནི་མ་རེད། འདི་ཅང་ཆེན་གི་སྲས་མོ་སྤྱོད་པ་མིན་འགྲོ། གཅེན་མོ། ཁྱོད་ང་ཧྲན་ཐོ་ཨེ་དགོ། མི་དགོ། དགོ། ཁྱེད་བལྟས་ན་འདི་དྲི་ངན་འདུག་མི་བྲོ་ག་མི་རེ་རེ་དགའ་ཕྱོགས་གཅིག་ནི་མ་རེད། འཛེམ་དོགས་བྱེད་མི་དགོ། འོན་ཀྱང་ཁྱེད་ཟ་ན་འདོད་ན་ར་འདི་ནས་ཟོས་ན་མི་ཆོག་འོ་ན་གང་ནས་ཟ་ཡིན། ག་ན་ཟ་གི། ངས་སྦྱིན་བདག་ལ་རེ་མ་སྐྱ་གི་འཇུག་ཤིང་ཚུ་ཐོག་ཁང་ཡིན། མིང་གྲགས་ཆེ་བའི་ཀྲུའུ་ཚང་གི་སྲས་མོས་སྲང་ལམ་ནས་ཟ་མ་ཟོས་ནས་ཁ་ལ་སྣུམ་ཆེ་སོ་ག་ཆོག་གི། ང་ནང་འགྱོ་ཇ་གང་ལས་ན་ཁྱོད། ཡ། ཨོ། སེམས་བདེ་མོ་བྱོས། ཅང་ཟིག་མི་འགོར། སྐུ་སྲས་མས། མཛེས་མའི་ཆུང་མ་འདི་ངའི་ཆེད་དུ་ཁྱོད་ཕུལ་ལས། མདང་དགོང་ཁྱོས་ང་སྐྱེ་ཡོང་བའི་ཁྲིམས་མཐུན་བྱེད་ཙམ་ཡིན། སྦྱིན་བདག་མས་ད་སྟེར་ཐུབ་ཟེར། ཕྱེད་ཀ་རེ་མ་ཆང་ཡོད། ཨ་ཅེ་ཙ། འདི་ཅི་ཡིན་ནི། དེའི་རྒྱུ་མཚན་ད་སྐབས་གྲོང་རྡལ་འདིར་ཡ་མཚར་བའི་མི་གསོད་གྱོད་གཞི་འགའ་བྱུང་བས། དེ་ནས་དེ་འདྲ་བདེ་འཇགས་མ་རེད། མདང་དགོང་བདེ་འཇགས་མ་རེད་གི། ངས་མོ་ཤག་གི་ཡ། ཁོ་ནི་ལ། གྱོད་གཞི་འདི་ངོ་མ་ཡ་མཚན་རེད། ཁུ་བོ་གི་ཁྲག་འཇིབ་པས། བམ་པོ་སྐམ་མི་གདའ་གི། ད་རུང་ཁི་ས་ཅང་འཇིགས་སུ་རུང་བ་ཟེར་གི། འཇིགས་སུ་རུང་བའི་དོན་དག་ད་འདི། རེད་ཡ། ཁྱོད་ཀྱིས་ནང་གི་བཤད་ནོ་བདེན་གི། འཇིགས་སུ་རུང་བའི་དོན་དག་ཡང་འབྱུང་རྒྱུ་རེད། ངས་བསམ་ན་ད་ང་འདུག་ཁོམ་མེད་གི། ཁྱེད་གཉིས་ཀྱིས་དལ་མོ་བཤད་དང་། ཁྱེད་སྦྱིན་བདག་མ། ཨ་མོ་ཀྲོ། ངོ་མ་ཡ་མཚན་རེད། ཁ་ན་མི་འདུག་ངས་རྒྱུན་དུ་ཐུག་གི་འདུག། ཡ་མཚན་རེད་ལ། ཡང་ཐུག་དང་ད། བུ་མོ་ཀྲོ། ཁྱོད་ང་ཐུག་འདོད་མེད་རུང་གཉིས་ཀ་ཐག་ཐག་འདི་ནས་ཐུག་པ་འདི་གཉིས་ཀ་སྔོན་ལས་ཡོད་པ་བསྟན་ཡོད། སྔོན་ལས་ཡོད་ན། ད་འདི་ནས་མཉམ་གི་འདུག་རྒྱུ་ཡིན་ཡ། ངས་ཁྱོད་སྡོད་མ་ཟེར་གོང་ཁྱོད་བསྡད་དང་ཐལ། དགེ་རྩ། ད་ཅི་ཙམ་མ་ཟེར། བུ་མོ་ཀྲོ། བུ་མོ་ཀྲོ། ངས་ཁྱོད་མཚམས་སྦྱོར་ཟིག་ཡེ། ཁྱོད་ང་མིང་ཟེར། ང་དགེ་རྩ་ཡིན། བུ་ཙུར་གི་ནུ་བོ་རེད། མིང་གྲགས་ཆེ་བའི་ཅིན་ཚུན་དཔོན་ཚང་གི་སྐུ་སྲས་ཆུང་བ་རེད་ལ། ངའི་མྱིང་ང་ཞང་ཆིན་ཟེར། ང་ཚོ་དགེ་རྩའི་མ་ཡིན། ཁྱོད་མྱིང་ང་ཞང་ཆིན་ཟེར་ནི། ཁྱེད་ཨེ་དྲན་གི། སྔོན་ཆད་ལ་གཉིས་ཀ་ཐང་ག་ངོ་ཐུག་མྱོང་ང་། ཡིན་ཡང་ཁྱོད་ཀྲུའུ་ཚང་གི་སྲས་མོ་ཡིན་ནོ་ངས་ངོ་མ་མ་ཤེས། རེད་ཡ། ངོ་མ་བློ་ཡིད་འཛིན་པའི་ནི་ཟིག་རེད་ལ། ངོ་མ་ཡིན་ལ་ར་མ་རེད། མ་གཞི་ཁྱོད་ཀྲུའུ་ཚང་གི་སྲས་མོ་རེད་མོ། དྲང་མོ་བཤད་ན་ང་རྒྱལ་ཁམས་འགྲིམ་པའི་དཔའ་བོ་དེ་དག་ཡིད་སྨོན་འབྱུང་གི། ངས་ར་རྫོགས་རྒྱ་དང་འདང་རྒྱག་ཅི་ཡང་མེད་པར་རྒྱལ་ཁམས་འགྲིམ་ན་འདོད། ཡིན་ཡང་ཁྱེད་དྲག་རྩལ་མི་ཤེས། དེའི་རྐྱེན་གྱིས་ད་ཆག་སྒོ་བྱུང་སོང་། སྟབས་ལེགས་པ་ཞིག་ལ་རྐྱེན་ངན་གྲོགས་ཀྱིས་བཅོས་སོང་ནི་རེད། སྐབས་དེ་ང་ངའི་ཨ་ཕ་རྗེས་དེ་ལས་ཚོང་རྒྱག་གི་འགྱོ་དུས། འབངས་མི་སེར་ཟིག་ག་བརྫིས། རང་ཉིད་ཐང་འབུད་གི་ཞིག་ནི་མིན། དེ་ང་མི་ཤེས་གི་ན། ངོ་མ་བལྟས་ན་མི་ཤེས། བུ་མོ་ཀྲོ་གི་དམར་པོའི་ཆིག་ཐུབ་ཟིག་གི་ཆེད་ལ་ཁྲིམས་མེད་ལུགས་མེད་བྱེད་དོན་ན་རང་ཉིད་ཐང་འབུད་གི་མི་འཇུག་དེ་ཆེ་རེད། ངོ་མ་ངོ་མ་འགྱུར་ལྡོག་ཆེ་གི་ཡ། ང་ཚོ་ཟིག་འདི་ག་ཅིག་ཁ་ཡ་མི་དགོས། ངས་ཁྱོད་ལྟ་བུ་ཟིག་ཁ་ཚུ་ལེན་ནི་མ། ཨོ། ཁྱོད་ལྟ་ལ་ཡོད། ཁྱེད་ཡ་མཚན་གྱི་སྤྱོད་པ་དེ་ང་རྒྱལ་ཞིག་ལ་བརྩིས་ཡོད། ཅི་བདེན་ན། ཁྱེད་རྒྱུན་དུ་མྱི་གཞན་པ་ཁས་མི་ལེན་པ་དང་། རང་གི་ཡིན་ན་ཅིག་མེད་འདོད་ཡོད། ཁྱོད་བདེན་རྫུན་གཞན་རོགས་ཤིག་གང་ན་ཡོད། དེ་མི་ཚད་ལ། ཁྱེད་གཞན་ན་མགོ་སྐོར་བཏང་ནི་ཡིན་ན་རང་གི་རང་ཚོད་ཟིན་གི་མེད་ནི། བུ་མོ་ངས་འཇིག་རྟེན་གནམ་འོག་གི་མྱི་གང་མང་ཟིག་ག་འབྲེལ་འདྲིས་བྱས་མྱོང་ནས་མི་ཚད་ལ། སྐུ་དྲག་ཁྱིམ་རྒྱུད་ཀྱི་སྐུ་སྲས་མང་ང་ཟིག་ངོ་ཤེས། ཁོ་ཚོ་ཚང་མ་ཞི་དྲག་གཉིས་འཛོམས་དང་མི་ཤེས་པ་གཅིག་ཀྱང་མེད་ནས་ཆེས་ཕུལ་དུ་བྱུང་བའི་ཕོ་གསར་ཏག་ཏག་ཡིན། ངས་ད་བར་དུ་ཁྱོད་ལྟ་བུའི་རྩིས་མེད་ལུགས་མེད་ཀྱི་སྐུ་སྲས་ཁ་ཤས་རིག་མ་མྱོང་། ཨོ། ང་ངོ་མ་སྙིང་རྗེ་སྐྱེས་ཐལ་ཡ། ཨོ། སྲས་མོ་ཀྲོ་གི་སྐུ་སྲས་མང་དྲགས་ཅན་དེ་མོ་མང་ང་གི་ངོ་ཤེས་ན་རྗེས་ཕྱོགས་ང་ངོ་སྤྲོད་རྒྱུ་མ་བརྗེད། ངས་ཁོ་ཚོ་སློབ་སྦྱོང་ཡེད་ན་འགྲིག་གི། དེ་རེད་ལ། ངས་བསམ་ན་ཁྱོས་ཁོ་ཚོར་གི་ན་ངོ་ཚ་རྒྱུ་རེད་འདུག། དེ་ཡིན་ན་ཐང་། ནུ་བོ། ཨ་ཕོ། ཕུ་ཙུ། ཁྱོད་ཚོ་ཚང་མ་འདི་ན་ཡོད་ནོ་ངའི་ཡིད་ལ་ར་མ། ང་ཚོ་འདི་ནས་ཁ་བརྡ་བྱས་ནས་ཡུན་རིང་འགོར་སོང་། ངས་ང་སློབ་གསོ་གཏོང་དགོས་ནི། ཚོགས་གཞན་དང་ཐུག་པའི་ཆབ་སྲིད་དེ་ང་ངོ་མ་སྙིང་རྗེ་སྐྱེས་ཐལ། བུ་མོ་ཀྲོ། ཁྱེད་སེམས་ལ་འཛིན་མི་ཉན། ངའི་ནུ་བོ་རྩེ་དགའ་ཅན་ཞིག་ཡིན། སེམས་ལ་གཞན་དྲན་ཡོད་ནི་མ་རེད། དེ་ལོས་ཡིན། ངས་ཁོ་ལྟ་བུ་ཟིག་འགྲན་ནི་མ་རེད། བུ་མོ་ཀྲོ། བུ་མོ་ཁྱེད་སྐུ་སྲས་མང་ང་ངོ་ཤེས་རུང་ཁྱེད་ཁྱད་དུ་འཕགས་པ་ད་ངའི་ཕུ་བོ་ཡིན་རྒྱུ་རེད་ལ། ཁྱེད་ཁྱོད་མཐོང་ཆེན་བྱས་པ་འདི་ཁྱོད་བསོད་ནམས་ཡིན་པས་ཁྱོད་དགའ་སྤྲོ་བྱས་ན་རེད། ཁྱེད་ད་རུང་རང་ཚུགས་ཟིན། ཁྱོད་བལྟས་ན་ཁྱོད་ཕུ་བོ་ངོ་མ་ཁྱད་དུ་འཕགས་པ་ཞིག་རེད། ཡིན་ཡང་ང་ངོ་མ་ཡ་མཚར་ནི། ཁྱོད་ཕུ་ནུ་གཉིས་ཀ་འདི་མོ་ཁྱད་པར་དུ་ཆི་ཟིག་ཡོད་ནི་རེད། ཨོ། ཁྱོད་ཐང་གཉིས་ཟིག་རེད་ཟེར་ན། ང་ཙི་གེ་ཟིག་ན་འགྱོ། ཡ། ད་ཆོག་གི་ཆོག་གི། དེ་རིང་ངས་མགྲོན་ཡིན། ཚང་མས་དགའ་དགའ་སྤྲོ་སྤྲོ་གི་ཟ་མ་ཟིག་ཟ། རེད་རེད་རེད་རེད། ཡ་ཁོ། བུ་མོ་ཀྲོ། དགེ་པ། ངས་བལྟས་ན་སྔོན་ཆད་ཁྱེད་ངའི་གོ་ལོག་སོང་ཁ་ཟིག་རེད། དེ་རིང་ང་ཚོ་ལྷན་འཛོམས་བྱུང་ནོ་འདི་སྔོན་ལས་ཡོད་ནོ་ཟིག་རེད། དེའི་རྐྱེན་གྱིས་དེ་རིང་ཁྱེད་གྲོགས་ཟིག་རེད། ཡ། ཁོ་ཁོ་ཁོ། ཡ། ཁོ། ཡ། ཁོ་མ་ཟིག་རེད། དྲི་ངད་ཧ་ཅང་། ཀུ་སེ། འདི། དྲི་ངད་ཧྲན་ཏེ་ཁྱེར་ཡོང་ང་ཁྱེད་ཀྱིས་བཞེས། ཡ། འདི་ཞིམ་པོ་ཤེས་ནས། དྲང་མོ་བཤད་ན་འདི་སྣུམ་ན་ཐན་ཟིག་བྲོ་རུང་དེ་བཏང་ན་འདི་ཞིམ་པོ་མེད། ཡིན་པ། སྲས་མོ་ཀྲུའུ་ལ་དགོས། ཁྱེད་གཉིས་ཀ་དྲི་ངད་ཧྲན་ཏེ་ལྟ་རྒྱུ་དགའ་ནི། ཡ། ཡ། ད་ཚང་མས་ཟོ་ཡ། ངས་བལྟས་ན་འདི་ཧ་ཅང་ཞིམ་གི། སྔོན་ལ་ངས་ཟ། ཁྱོད་རང་འདི་ལྟར་ཟ་རྒྱུ་དགའ་ནི། འདི་ངས་བལྟས་ན་ཞིམ་གི་རེད། རེད། མིན་ཚང་གི་སྲིད་རྩེ་ཆེ་བ་དེ་མྱི་གཤིས་ངོ་མ་མི་ཆོག་རྒྱུ་མེད། ཁོ་ང་ཚ་ཤེས་ནི་ཟིག་རེད། ཡིན་ཕངས་ནི་ཟིག་མི་ཐུག་མི་ཐུག་ཡང་སྐུ་སྲས་ཆུང་བ་དེ་ཐུག་བཏང་ནི་རེད། ཨོ། ངའི་སེམས་ངོ་མ་སྐྱིད་པོ་ཟིག་མ་རེད། ང་ངོ་མ་ཡ་མཚན་ནི་ཟིག་རེད། མྱི་དེ་གཉིས་ཀྱི་རེད་མིན་རེད། ཕྱི་རྒྱུད་ལ་གནམ་སའི་ཁྱད་པར་ཡོད་ནི་ཆི་ཟིག་རེད། དེ་སྟེང་ང་མི་ཡང་ཟིག་ནི་ཡིན་ན། དེ་ངན་འདི་ངོ་མ་རང་ལས་ལོག་ངས་ཁྱེད་ང་བཤད། བུ་མོ་ཟིག་གི་ཁོ་ལོ་བབ་དང་འདྲེ། ད་ངས་ཅང་མ་ཤེས་ནི། ཇ་འདི་འཁྱག་བཏང་ནི་ཆི་ཟིག་ཨོ། དེ་ལས། ཅི་ལྟ་བར་དུ་སྐུ་སྲས་མི་རྣམས་སྡུག་གི་ན་ཇ་མི་འཁྱག་ག་གང་ཡིན། མིན་ཚང་གི་སྲིད་རྩེ་ཆེ་བ་བསྟོད་པ་ཡིན་ཡང་ཇ་ཡིན་གི་དུས་ཚོད་འགོར་དང་། ཇ་ཆི་འདྲའི་མ་རེད་ན་ཆི་འགྱོ་ནི་རེད། ཁྱེད་གཉིས་ཀ་ངོ་མ་མ་གྲོས་གཅིག་མཐུན་རེད་ལ། ངས་དེ་མོ་མང་ཟིག་བཤད་བཏང་ནི་རེད། ངས་ད་རུང་མང་ཟིག་བཤད་ཚར་མེད་ཡ། རེད་ཡ། སྲས་མོ། ཁྱེད་མིན་ཚང་གི་སྐུ་རྩེ་ཆེ་བ་ལངས་བཏང་ན་བཤད་ལས་ཚར་རྒྱུ་ཟིག་མེད། དེ་བལྟས་ཡོང་ན་ཁྱོད་ཁོ་དགའ་གོ་ནོ་དང་ད་ཉན་སྟངས་འདི་འཆུག་མེད་ལ་ཟེར། ཨེ། ལྕགས་གཉེར་མ། ཡང་ཁྱེད་བཤད་གི་བཤད་གི་ད་ཐ། སྐྱེས་པའི་ཆུང་མ་ལེན་པ་དང་བུད་མེད་གནས་འགྲོ་བ་ལུགས་སྲོལ་ཡིན། སྲས་མོ། ཁྱོད་ལ་གནས་ཡུལ་དགའ་ཟིག་ཐོན་བཏང་ན་ང་ལོ་མ་ཐོན་ན་ར་དགའ་ནི་རེད། ཨེ། ཆི་ཟིག་གི་སྐྱེས་པའི་ཆུང་མ་ལེན་གོ་བུ་མོ་གནས་འགྱོ་གོ། ངས་ད་ཁོ་མ་མིན་ཚང་གི་སྐུ་སྲས་གི་མྱི་གཤིས་བཟང་གི་ཟིག་ང་ཁོ་དགའ་གི་ཟེར་མ་མྱོང་། ང་ཁོ་ཆུང་མ་ཡེད་རྒྱུ་ར་ཟེར་མ་མྱོང་། སྲས་མོ། སྲས་མོ། ཅིན་ཕུན་དཔལ་ཚང་རྒྱལ་ས་སོ་ན་ཁྱིམ་ཚང་གྲགས་ཆེན་ཡིན། ཁོ་ཚང་གནས་འགྱོ་ན་འདོད་ནི་སྲས་མོ་མང་ཟིག་གོ་སྐབས་འདི་མ་ཡོང་བ་དང་། ཁྱེད་གནས་འདི་མོ་ཟིག་ག་ཐོན་རྒྱུ་དཀའ་ནི་རེད། དེ་ཁྱེད་མི་ཤེས་ནི། ལྕགས་གཉེར་མ། ཡང་ཁྱེད་བཤད་གི་བཤད་གི་རྒྱང་ཟིག་ག་བུད་ཐལ། ཁྱེད་ཉན་ཡག་ཞིག་སྲས་མོ། སྐུ་སྲས་མིན་འདྲ་ཁྱེད་གཉིས་ཀས་གཉེན་རྟགས་སྔ་མོ་ནས་བརྒྱབ། ཁོ་ཚོ་མ་འོངས་པའི་ཁྱོ་ག་ཡིན་ནོ་ཁྱེད་བཤད་གི་མ་ཟིག་ང་གཉིས་ཀས་གཉེན་རྟགས་བརྒྱབ་བཞག་ནི་རེད། ཨོ་ལེ། མ་རེད། ཁྱེད་ཁྱེད་ཀྱི་སྲས་མོ་གཉེན་རྟགས་བརྒྱབ་ནི་རེད། ཡིན་ཡང་སྲས་མོ། ཁྱེད་ད་ལྟ་མིན་ཚང་གི་སྲས་མོ་ཡིན་ནི་རེད། ཨོ། ངས་རྒད་པོ་ཀྲུའུ་ལ་ཨ་ཁུ་ཚང་གི་སྲས་མོ་ཚ་བའི་གཉེན་འདི་རྒྱུན་འཁྱོངས་གྱིས་ཟེར་ནོ་མིན་ནས། རེམ་མ་གཉེན་སྒྲིག་རྒྱུ་ཟིག་ཁས་བླངས་མེད། ཨེ། གཉེན་སྒྲིག་གི་དུས་ཚོད་ད་རུང་ཐག་བཅད་མེད་གི་མོ། ཚེ་གང་གི་དོན་དག་འདི་རྗེས་ཕྱོགས་ཡིན་གི་ད་བཤད། ཨོ། སྲས་མོ། ཁྱོད་གཉེན་སྒྲིག་ཟེར་གོ་ནི། ཁྱེད། ང་ཐང་ཆད་གི་ཅིག་གཉིད་དགོས་གི། ཡིན་ཡང་སྲས་མོ། ཨེ། ད་ཅང་བཤད་གི་འདུག་མི་དགོས། དེ་རིང་གནམ་རྡིབ་སོང་རུང་ང་གཉིད་ཅང་གིར་འགོག་ཐུབ་ནི་མ་རེད། ཁྱོད་ལོ་ཅིག་གང་ནས་ལས་ཐོན་ད་ངན་ང་ཅིག་ཤག་དང་། ང་འདི་ཡོང་དོན་ཞི་མོ་དགའ་མིན་ཚང་གི་སྐུ་སྲས་འགྲོ་གི་སྒོ་སོང་ནས་རང་ནི་ཚུར་ཞི་མོ་རིག་ལྟ་གོ། དེ་ཚོ་གི་མི་ཆོག་གི། མི་ཆོག་གི་མེད་ཀ། ད་རུང་དྲི་ངད་ཧྲན་ཏེ་ཟིག་དྲི་ངད་ཧྲན་ཏེ་ཟིག་ད། ཡ། ད་ལྟ་ཡོང་ན་ཁི་རིང་གི་འབྱུང་བ་འཐེན་གོ་ཀ། དེ་མོ་འཇོག་པ་ཟིག་ཅིག་མ་རེད། སྐུ་སྲས་མིན་གི་ཞི་མོ་ཐུགས་ཁུར་གནང་ཞིང་ཞི་འཇམ་སྤྱོད་བཟང་ལྡན་པས་སྲས་མོ་བློ་ཁོག་ངོ་མ་ཅིག་ཡོད་རོགས་གི། བསྟོད་པ་ཏག་ཏག་མི་ནུས་པས། ཨེ། ད་ད་དེ་གི་བུ་མོ་ཞིག་གི་དེའི་མིན་ཚང་གི་སྐུ་སྲས་སྟོན་ལྟ་རྒྱུ་ནི། བུ་མོ་དེ་ལས་དེ་མོ་ཟིག་བཟང་ནོ་སྐྱེ་བ་མང་བའི་ཚོགས་བསགས་རེད་ཡ། གཉེན་དོན་འདི་བདེ་བླག་གིས་འགྲུབ་འགྱོ་རྒྱུ་ན་ད་ངའི་སེམས་ར་བདེ་སོང་ལ། སྐུ་ངོ། དོན་ངོ་མ་ཅིན་ཕུན་སྐུ་ངོས་སྐུ་སྲས་ཆེ་བ་འདི་མངགས་འོང་དོན་ཁྱེད་ད་རུང་སྲས་མོ་བཤད་མེད་ལ། དྲང་མོ་བཤད་ན། ཁོ་གཉིས་ཀ་ཉེ་ཚང་སྐལ་བཟང་གི་འདེམས་མའི་གཉེན་སྒྲིག་གི་འཇུག་རྒྱུ་དེ་ཡིན། དེ་རེད། ཨ་ཡ། ད་ཞི་མོ་འདིའི་བློ་སྐུ་སྲིད་མེ་འབབ་གོ་ནི་ཡིན་ན། ད་གཉེན་སྒྲིག་གི་བཞག་བཏང་ན་ར་ཆོག་པ། ཨ་ཙི། སྐུ་ངོ། ཁྱེད་ཀྱི་དོན་བཟང་ཏག་ཏག་འདང་རྒྱག་མི་ཉན་ཡ། བུད་མེད་ཀྱི་སེམས་ཟེར་ནོ་ནམ་མཁའི་སྤྲིན་འདྲ་མོ་ནི། ཁྲིག་ཁྲིག་མེད་ན་མི་དགེ་ཁོག་རློན་པ་ཀུན་མེད་ན་ཐང་མོ། དེ་མི་ཚད་ལ་གནས་སྐྱ་ཡོང་གོ་དྲིས་འགྱུར་འགྱོ་ནི་ར་ཡོད་ནི་རེད། འདི་མོ་མཆོག་ཏུ་གྱུར་པའི་དཔོན་ཚང་གི་སྐུ་སྲས་ཤིག་གི་བློ་མི་བབ་བཏང་ན། མིའི་ཚེ་གང་བོ་སྐྱུར་རྒྱག་རྒྱུ་རེད། མུ་མཐུད་ནས་བྱ་ཟིག་གང་ན། ངས་བལྟས་ན་ད་ང་ཚོས་ཐབས་བརྒྱ་ཇུས་སྟོང་གིས་ཁོ་གཉིས་ཀ་གཉེན་སྒྲིག་གི་བཞག་ཡིན། ངའི་ཚང་ང་དངོས་སུ་གཉེན་བཟུང་ནས་ཡོད་ཚད་འགྱུར་རྒྱུ་མེད་པར་བཟོས་ཏེ། ངའི་ཀྲུའུ་ཚང་གི་མཚན་སྙན་ཇེ་མཐོ་བཏང་ནས། ཐོབ་ཐང་ཇེ་མཐོ་ནས་ཇེ་མཐོ་གཏོང་རྒྱུ་དེ་རེད། དེ་རིང་ཁྱོད་དྲི་ཚུལ་གཅིག་ད་སོང་ཁ་རེད། ཕོ། ཁྱོད་དྲི་ཚུལ་ཇེ་ལེགས་སོང་། ང་ཁྱོད་བདེ་ཆོད་ནི་མ་རེད། ཁྱོས་དེ་ལྟར་ཁེངས་སྐྱུང་བྱེད་དོན་ཅི་ཡིན། ཁྱོད་ནམ་ཡང་ངའི་རྗེས་ལུས་མ་མྱོང་མོ། ངས་དྲང་མོ་བཤད་ནི་ཡིན། ཁྱོད། ངས་ཤེས་པའི་གྲི་རྩེད་པའི་ནང་གི་ཆེས་བཟང་བའི་གྲི་རྩེད་པ་ཞིག་རེད། ཁྱོད་སེམས་ལྷོད་ལ་འབབ། གྲི་ཁ་ཡིག་པ་དྲང་མོ་རེད། དེ་མི་ཚད་ད་རུང་བརྩོན་པ་འདུག་དགེ་རྒན་ཞིག་དེས་རྒྱུན་དུ་ང་ཁྱོད་སློབ་སྦྱོང་བྱེད་ཟེར་བ་ངོ་མ་ཁག་མེད་གི། ངས་རང་ཉིད་ཀྱི་བརྩོན་པ་བྱེད་པ་ཙམ་ཡིན། ཧ། གསེར་ས་ན་ཡོད་དང་འོད་གནམ་ན་ཡོད་དང་། ཕོ། ཁྱེད་ཁེངས་སྐྱུང་ཅུང་མང་ཐལ། ཁྱོས་རྩལ་འདི་དུས་ཡུན་ཆི་མོ་ཟིག་ག་སྦྱངས་ནི་ཡིན། ཉིན་ཧྲིལ་བོ་ཟིག་ག་སྦྱངས་ནི་ཡིན། ངས་ཉིན་གསུམ་མ་སྦྱངས་ནས་ད་གཟོད་ཤེས་ནི་ཡིན། ཆུང་དུས་ནས་ཁྱོད་ཆི་ཟིག་ཡིན་རུང་གཅིག་བལྟས་ན་ཤེས་འགྱོ། ད་རུང་ཆི་ཟིག་སྦྱངས་རུང་ངས་སྔོན་ན་ཤེས་འགྱོ། དེ་ཆི་ཡིན། ངས་བལྟས་ན་ཁྱོས་ཆི་ཟིག་སྦྱངས་རུང་ངས་སྔོན་ན་ཤེས་འགྱོ། ཡིན་ཡང་། ཡ། ཡིན་ཡང་ཆི་རེད། ཡིན་ཡང་ངས་བལྟས་ན་རལ་གྲི་ཡིག་རིགས་ཡང་དགོས། ཧ། ཕུ་བོའི་རལ་གྲི་ཡིག་རིགས་ཅིག་ཅིག་ལྗིད་སོང་ཁ་རེད། རལ་གྲི་ར་གྲི་གཉིས་ཀ་གཡུག་སྟངས་གཅིག་ནི་མ་རེད། རལ་གྲི་གཡུག་དུས་མཉེན་ལྕུག་ལྡན་དགོས་ནི་མི་ཚད་ཁའི་རྩུབ་པ་ཡང་ཡང་དགོས། ཕུ་བོས་ཁའི་རྩུབ་རྒྱུ་མང་སོང་ནོ་རྐྱེན་གྱིས་རལ་གྲི་དང་གྲི་གཡུག་སྟངས་གཉིས་ཀ་ཕན་ཚུན་ཤུགས་ཡོད་ཁ་རེད། དེས་ན་ཁྱོས་སྦྱོང་བ་བྱེད་སྐབས་ཐང་ཆད་ནི་ཟེར། ཕོ། ངས་རང་ང་ཅིག་བཤད་ནས་ཁྱོད་སེམས་ན་གནོད་མི་ཉན་གོ། དཔེ་མི་སྲིད། ཁྱོའི་སྐད་ཆ་དེས་ང་གཉིད་ལས་སད་གི་བཅུག་བཏང་ཐལ། ངས་བཤད་ནོ་བདེན་ནི་རེད། ཁྱོད་རིག་རྒོད་ཡིན། ངས་རལ་གྲི་དང་གྲི་གི་གཡུག་སྟངས་མི་གཅིག་པ་ཤེས་གི་མེད། སྡུག་རུས་བྱེད་རྒྱུ་མ་གཏོགས་ཤེས་ནི་མ་རེད། ཁྱོད་སྡུག་རུས་བྱེད་པ་ཁོ་ན་དེ་ང་ཚེ་གང་བོ་བརྗེད་ནི་མ་རེད། དེའི་རྐྱེན་གྱིས་ཁྱོད་ནི་ངའི་མིག་དཔེ་དང་སློབ་སྦྱོང་བྱེད་ས་ཡིན། ཁྱོད་འདི་ད་མྱི་ངར་བ་ཡིན་ནི་མི་ཚད་ད་རུང་ཁ་བདེ་ལྕེ་བདེ་ཟིག་ར་རེད། ངས་བལྟས་ན་བུ་མོ་ཀྲུའུ་ར་ཁྱེད་གཉིས་ཀ་ད་མཛའ་ཡིན་འདུག། ངས་ཁྱོད་ཤོད་ནི། བུ་མོ་སྨྱོན་པ་དེ་ར་ང་གཉིས་ཀ་ད་སྐབས་གཅིག་ག་འགྲིག་གི་མ་འདུག། མོ་ང་ཡིད་སྨོན་གཏན་ནས་མི་འཆོར་གི། ཕོ། ཁྱོད་ངོ་མ་མོ་གཉེན་སྒྲིག་ཡིན་ན། འགྲིག་ན་མི་འགྲིག་ན། ཡོད་ཚད་ཚང་མ་བཀོད་སྒྲིག་བྱས་ནས་ཚར་ཡོད་ནི་མིན། སྔོན་ཆད་ཕུ་བོས་ནམ་ཡིན་རུང་། ཤེས་འཇམ་ཚུལ་ལྡན་གྱི་བུ་མོ་ཞིག་ཚང་མ་ལེན་རྒྱུ་ཟེར། འོན་ཀྱང་སྲས་མོ་འདི། གཤིས་ཀྱང་རྩུབ་པོ་ཞིག་རེད། མོ་ཁྱོས་བཤད་པའི་བུ་མོ་དེ་མོ་ཞིག་གཏན་ནས་མ་རེད་མོ། ངས་བལྟས་ན་མོ་ཁྱོད་མི་མཛའ་གི། སྔོན་ཆད་ལོ་ན་ཆུང་དུས་རྨི་ལམ་དེ་འདྲ་མང་ནི་རེད། དེང་སང་མོ་ང་མཛའ་མིན། ད་ངས་འདང་རྒྱག་གི་རེད། ཕོ། ཁྱོས་ཆི་ཟིག་བྱེད་དགོས། ཁྱོད་ངའི་ཕུ་བོ་རེད། ཁྱིམ་ཚང་དཔོན་ཚང་གི་སྐུ་སྲས་རེད། ཁྱོས་འདི་ལྟར་བཤད་སྲོལ་ནི། ང་དཔོན་ཚང་གི་སྐུ་སྲས་ཆེ་བ་ཟེར་བ་དེ་མིང་ཐོག་དོན་སྟོང་ཡིན་མོད། ངའི་རུས་མིང་མིན། རྒྱུན་འཛིན་པ་ངོ་མ་དེ་ཁྱོད་ཡིན། ཕོ། ང་གཉིས་ཀ་ཕ་གཅིག་གི་སྤུན་ཟླ་མིན་རུང་། ཨ་ཕས་ཁྱོད་བུ་ཞིག་གི་ས་ལ་བཞག་ནོ་ང་ཡིད་ཆེས་ཡོད། ངའི་སེམས་ནས་ཁྱོད་ངའི་ཆེས་སྙིང་ཉེ་བ་དང་ཡིད་སྨོན་བྱེད་ས་ཡིན། ངས་ར་ཁྱོའི་ཁ་ཉན་གི་ཡིན། ཁྱོའི་རུས་མིང་ཡིན་མིན་དེ་སྐྱོན་ཆི་ཟིག་ཡོད། དཔོན་ཚང་གི་མྱི་ཚང་མས་ཀྱང་དེ་ལྟར་མི་འདོད་པ་ཁོ་ཐག་ཡིན། ཁྱོད་སྐད་ཆ་དེ་ཡོད་ན། གནམ་འོག་གི་མྱི་ཚང་མས་ང་ལ་མཐོང་ཆུང་བྱེད་ཀྱང་། ངས་ཁ་ཡ་མི་བྱེད། ཧོ། ཁྱེད་སེམས་བདེ་མོ་བྱོས། ཁྱོད་མཐོང་ཆུང་བྱེད་མཁན་ཡོད་ནི་མ་རེད། ངས་ཆེས་བརྩི་བཀུར་བྱེད་པའི་ཕུ་བོ་གཞན་གྱིས་མཐོང་ཆུང་བྱེད་གི་མི་འཇུག་ནུ་བོ་དགའ་བོ། ཕུ་བོ་དགའ་བོ། ཨོ་རེད་ཡ། ད་ཐེངས་ཁྱོད་ཆིན་ཕིན་གྲོང་རྡལ་ལ་ཡོང་དོན་ཕུ་བོའི་གཉེན་སྟོན་གྱི་ཆེད་ཁོ་ན་ཆེད་ཡིན། རྒྱལ་བོ་ཡན་གྱིས་ཁྱོད་དོན་དག་འདྲ་བཅོལ་ནི་མིན་ན། ང་། ཨོ། ཕུ་བོས་ཀ་མི་ས་ཤེས་ཧྲ་མ། ཕུ་བོས་ཁྱོད་ལ་སེམས་ཁུར་བྱེད་ཀྱི་ཡོད། གལ་ཏེ་རྒྱལ་བོ་ཡན་གྱི་དོན་དག་འདི་རོགས་བྱེད་དགོས་ས་འདྲ་བོ་ན་དེ་འདྲ་དང་། ཕུ་བོས་དེ་རིང་ཚང་གི། ངས་བསམ་ན་དོན་དག་འདི་མོ་ཆུང་ཆུང་ཟིག་ཡོད་པ་ཐུབ་རྒྱུ་རེད། ཡ། དེ་ན་ཚ་ཞིག་དོན་དག་ཡོད་ཚད་ལ་སེམས་ཆུང་བྱོས། ང་དགེ་རྩིས་ལ་འགྲོ་དུས་ཆིན་ཕིན་གྲོང་རྡལ་ལ་ཡོང་ནས་ཉི་མ་འགའ་འགོར་སོང་། དགེ་རྩིས་ཉིན་རྒྱུན་ཁོམ་ལོང་མེད་པར་གཅིག་པུ་ཕྱི་ལ་སོང་སྟེ། ནམ་གུང་ད་གཟོད་ཕྱིར་ཡོང་གི། ངའི་སེམས་ནས་དགེ་རྩིས་ཀྱི་དོན་དག་གལ་ཆེན་ཞིག་སྒྲུབ་བཞིན་ཡོད་འདུག་དགེ་རྩིས་ཀྱི་དྲག་རྩལ་སྤྱིར་བཏང་བ་ཞིག་མིན། ངས་ད་རུང་ཁོ་དོན་དག་འདྲ་བྱུང་འཇོག་འདོད་ནས་སེམས་ཁུར་ཆེ་གི། དགེ་རྩིས། འཇིག་རྟེན་འདི་ན་ངའི་ཆེས་ཉེ་བའི་མི་ཡིན། བདག་པོ། མདའ་གཏོང་འཕྲུལ་ཆས་འདི་བདག་པོའི་རེ་བ་ལྟར་ལེགས་བཅོས་དང་བསྐྱར་སྒྲིག་བྱས། ད་རུང་དུས་ཚོད་ཅུང་ཟད་ཡོད་ཚེ། མདའ་གཏོང་འཕྲུལ་ཆས་འདི་ལ་གནམ་ས་གཅིག་པའི་འཁོར་ཤུགས་ཡོད་པས། འདི་ཁ་གྲགས་པ་ན་མི་རྣམས་ཧ་ལས། ཆོག་གི། ད་དུས་ཚོད་དམ་འཛིན་བྱས་ལེགས་འགྲུབ་ཡོང་གི་ཞིག་ང་དུས་ཚོད་བྱིན་ར་དུས་ཚོད་བྱིན་མ་ཟེར། ང་དུས་ཚོད་དེ་འདྲ་མང་པོ་སྟེར་རྒྱུ་མེད། རེད། རེད། མིན་ཡང་གི་ཐེངས་རྗེས་མའི་འཆར་གཞི་ཅི་ཡིན་པ་ཁྱེད། ཁོས་རྒྱུན་དུ་ཅིན་ཕིན་གྲོང་རྡལ་ན་ཟློས་གར་ཚོགས་པ་དེ་བརྟག་དཔྱད་བྱེད་དགོས། ལས་ཁུངས་འདིས་ཀྱང་རྒྱུན་དུ། བུ་མོ་དཔའ་ཀུན་ཚེས་15འི་ཉི་མ་ཡོང་ཐག་ཆོད་ཡིན་ཡ་གི་མོ། གཞན་ངས་ད་ཅང་ར་མི་ཤེས་མོ། ཁྱེད་ང་སྲོག་ཐར་ཅིག་ཐོང་ཡ། སྲོག་ཐར་ཅིག་ཐོང་ཨ་གི་མོ།